རྣམ་པ་ཚོ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་རྗེ་རིན་པོ་ཆེ་ནས་ཡང་ཡང་བསྐྱར་མ་མཇལ་ཡི་རིང་བརྙན་ཐུང་ཅིག་བཟོ་གི་ཡོད། བརྙན་ཐུང་བཟོ་ས་འདྲ་བོ་ཡིན་ན་ད་ལྟ་ང་ཡོད་ས་དེ་བཞུགས་སྒར་རྡ་རམ་ས་ལ་གི་འོག་གི་མདོ་ལ་རི་བོ་གི་ཉེ་འདབས་ནོར་བུ་གླིང་ཁ་རྒྱབ་ལོགས་དེ་ལ་རེད། ད་འདུག་སེ་ཡར་བལྟས་ཡོད་ན་བཞུགས་སྒར་རྡ་རམ་ས་ལ་གི་རྒྱབ་ལོགས་དེ་མཐོང་གི་འདུག་བ། འོ་འདུག་སེ་ཅིག་རེད། ད་ང་ད་ལྟ་དེ་འདུག་སེ་བྱས་ནས་ཡར་མར་ཅིག་འགྲོ་བསྡད་ཡོད་ཞིང་ཁ་ནས། དེང་སང་འདི་ལ་ཡང་གནམ་གཤིས་གྲང་མོ་དཔེ་ཞེ་དྲག་མེད། ཚ་བོ་དཔེ་ཞེ་དྲག་མེད། གནམ་གཤིས་སྐྱིད་པའི་དུས་ཚོད་འདྲ་བོ་ར། ཨ་ནི་འདུག་སེ་བྱས་འགྲོ་བསྡད་ཡོད། འོ་ཡ། ཡར་བལྟས་ཡོད་ན་ད་ཡ་གི་ལ་གངས་མཐོང་གི་འདུག་རི་སྒང་ལ་གངས་བབས་བསྡད་རེད། ང་ཚོ་འདི་ལ་ད་ད་ལྟ་གནམ་གཤིས་སྐྱིད་པའི་དུས་ཚོད་འདྲ་བོ་ར། ཞེ་པོ་ཞེ་པོ་གྲང་མོ་ཡོད་མ་རེད། ད་སྐྱིད་དྲགས་དེ་མེ་ཏོག་ག་འདྲ་སྐྱེས་ཤག་དེ་མེ་ཏོག་དེ་ནམ་རྒྱུན་དེ་ལ་ཞེ་དྲག་སྐྱེ་གི་མ་རེད། ད་ད་ལོ་དཔེ་མང་པོ་སྐྱེས་ཤག་འོ་རྣམ་པ་ཚོ། ད་ང་འདུག་སེ་ཅིག་མར་ཞིང་ཁ་ཅིག་མ་ལ་འདུག་སེ་ཅིག་དེ་གཡས་གཡོན་དེ་ཤིང་སྡོང་བྱས། ཨ་ནི་ཡར་གངས་རི་སྒང་ལ་བལྟས་པ་ཡིན་ན་ནི་གངས་དང་གངས་རི་དང་འདྲ་མཐོང་ཡ་འདུག་བ། ཨ་ནི་སྐྱིད་པོ་བྱས་ཅིག་འདུག་སེ་ཅིག་མར་བསྡད་བྱས་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། སྤྱིར་བཏང་ག་ལབ་དགོས་རེད། ང་ད་ནངས་ཞོགས་ཀས་སོ་སོའི་ད་ངེད་ར་སྤུ་གུ་དེ་ང་རང་གི་སྤུ་གུ་བྱིས་གཉོར་ཁང་ལ་བསྐྱལ་ནས་འདུག་སེ་ཞིང་ཁ་ལ་དུས་ཚོད་སྟོང་པ་ཅིག་བཏོན་བྱས་ནས་འཆམ་འཆམ་ཡོང་པ་ཡིན། ད་ལྟ་དུས་ཚོད་ལ་གནམ་གཤིས་ཡག་པོ་བྱས། ཁོར་ཡུག་དཔེ་དྭངས་མ་བྱས། དཔེ་སྐྱིད་པོ་འདྲ་བོ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་འཆམ་འཆམ་ཅིག་ཡོང་པ་ཡིན། འཆམ་འཆམ་ཡོང་ཞོར་བར་ལ་ཅིག་བསམ་བློ་འདྲ་བོ་ཅིག་བཏང་འདུག་སེ་བྱས་དུས་ཙམ་པ་ཨ་ནི་སྐད་ཆ་ཅིག་བཤད་སྙིང་འདོད་སོང་། བསམ་བློ་དེ་ག་རེ་སྐོར་ལ་འཁོར་སོང་ལབ་ན། ཨ་ནི་ང་ཚོ་ད་ལྟ་ང་འདུག་སེ་བྱས་ནས་ཕར་གོམ་པ་ཁ་ཤས་ཕྱིན་པ་ཡིན་ན་དེ་ཡོད་རེད། སྣེ་ལེན་ཁང་གསར་པ་དང་མཚོ་ཁ་སློབ་གྲྭ། ཨ་ནི་དཔེ་སྟོན་སློབ་གྲྭ་ཅིག་འདུག་སེ་བྱས་ནས་ཕ་གི་དེ་ལ་ཡོད་རེད། ཨ་ནི་དེ་བསམ་བློ་བཏང་བའི་ཐོག་ནས་ཨ་ནི་ད་ག་རང་དེ་བསམ་བློ་ག་རེ་ག་ལ་འཁོར་རེད་ལབ་ན། ཨ་ནི་ང་ཚོ་གི་དཔེ་སྟོན་སློབ་གྲྭའི་རྒན་ལགས། ཟློས་གར་རྒན་ལགས་རྒྱ་རི་འོད་ཟེར་མོ་རང་ཉིན་ཆ་རང་ད་ག་ལབ་དགོས་རེད། སོ་སོའི་མི་ལོ་12་13་ཅིག་ལ་རྒན་ལགས་བྱས། ཨ་ནི་སོ་སོ་ཆུང་དུས་ཀྱི་ནས་ག་ལབ་དགོས་རེད། སོ་སོའི་དམིགས་ཡུལ་དང་དགའ་ཕྱོགས་ཀྱི་ལས་ཀ་བྱས་བཞག་པ་དེ་སོ་སོ་ད་ལྟ་ཆ་ལ་སོ་སོ་སྤུ་གུ་ཨ་མ་ཅིག་ཡིན་པའི་ཆ་ནས། སྤུ་གུ་ཆུང་ཆུང་ཅིག་ཡོད་པའི་ཆ་ནས་སོ་སོའི་བློས་བཏང་བྱས་བྱས་ལས་ཀ་ནས་རྩ་དགོངས་ཞུ་དགོས་ཁེལ་སོང་། འོ་འདི་གནས་སྟངས་ཐོག་ལ་ང་རང་གི་བསམ་བློ་ཅིག་འཁོར་སོང་། སྤྱིར་བཏང་རྒྱ་རི་འོད་ཟེར་མོ་རང་ང་སྒེར་གྱི་ངོ་ཤེས་ཀྱི་མེད། མཐོང་མྱོང་མེད། ནི་འབྲེལ་བ་འདྲ་ག་གེ་ཅིག་མེད། ཡིན་པས་ནས་ད་ཉེ་ཆར་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཅིག་གི་མི་ལ་དེ་དཔེ་འབྲེལ་བ་ཤུགས་ཆེན་པོ་ཅིག་ཡོང་གི་འདུག་བ། དེ་མོ་རང་གིས་ནི་ལོ་ཁ་ཤས་སྔོན་ནས་བྱས་བྱས་མོ་རང་གིས་ཅིག་བརྙན་ཐུང་བཟོ་ཡ་འགོ་བཙུགས་བྱས་ནི་མོ་རང་གི་གཞས་དང་ཞབས་བྲོ་ནི་མོ་རང་གི་ཉི་མའི་ཉིན་རེ་ཉིན་རེ་གི་བྱ་བཞག་དང་འཚོ་བ་ལ་སོགས་པ་ནི་མོ་རང་གིས་བརྙན་ཐུང་ནང་མར་བསྟན་གྱི་ཡོད་དུས་ཙམ་པ་ང་རང་ལྟ་དེ་ཉིད་ཅིག་ཡིན། དེ་འདྲ་སོང་ཙང་ནི་ཅིག་རང་བཞིན་གྱིས་མོ་རང་དང་ཐག་ཉེ་བོ་ཆགས་བྱས་ནི་ཉིན་ཆར་མོ་རང་གིས་ཧོབ་ཏུ་མ་ལ་མི་ཚེ་ནང་ལོགས་ལ་རྦད་དེ་ཁོ་རང་གནད་འགག་ཆེ་བའི་ཐག་གཅོད་ཅིག་བྱས་ཅིང་འགྱུར་བ་ཆེན་པོ་ཅིག་བྱུང་སྟེ་མོ་རང་གིས་འདི་ང་ཚོ་ལ་མར་བཤད་པ་རེད། བཤད་པ་སོང་ཙང་ནི་མོ་རང་གིས་བཤད་རྒྱུ་དེ་གིས་ང་རང་ལ་ཅིག་ག་ལབ་དགོས་རེད། ཚོར་སྣང་དང་ཅིག་ང་རང་བློ་ཕམ་པོ་བྱུང་། ཨ་ནི་མཉམ་དུ་ལ་ཅིག་མོ་རང་ལ་སེམས་གསོ་རོགས་བྱས་བྱས་ཨ་ནི་ང་རང་གིས་ད་རིང་བརྙན་ཐུང་འདི་བཟོ་གི་ཡོད། ད་སྤྱིར་བཏང་མོ་རང་གིས་ཅིག་སྤུ་གུ་སོ་སོ་ཨ་མ་ཞིག་ཡིན་པའི་ཆ་ནས། སོ་སོ་བུད་མེད་ཅིག་ཡིན་པའི་ཆ་ནས། ང་རང་གིས་ཅིག་མོ་རང་གིས་ཐག་གཅོད་བྱས་བཞག་པ་དེ་ཅིག་རླབས་ཆེན་པོ་དང་། མོ་རང་གིས་ཐག་གཅོད་བྱས་བཞག་པ་དེ་རྦད་དེ་ཁོ་རང་ཧ་ལས་པ་གི་ག་ལབ་དགོས་རེད། གལ་ཆེན་པོ་ཅིག་དང་རླབས་ཆེན་པོ་ཅིག་བརྩི་གི་ཡོད། ག་རེ་བྱས་ཤེས་མེད་ན་ག་ལབ་དགོས་རེད། མི་ཚེ་ནང་སོ་སོ་གི་དགའ་ཕྱོགས་དང་སོ་སོ་གི་དམིགས་ཡུལ། སོ་སོ་གི་མི་ཚེ་གི་འཚོ་བ་ལ་སོགས་པ་ལ་སོ་སོ་གི་དེ་འདྲའི་གི་བློས་བཏང་ཆེན་པོ་ཅིག་བྱེད་དུས་ཙམ་པ་ཨ་ནི་ང་རང་གི་དེ་ག་ལབ་དགོས་རེད། རང་བཞིན་གྱི་ག་ལབ་དགོས་རེད། སོ་སོའི་སྤུ་གུ་ཆེད་དུ་འདུག་སེ་བྱས་ནས་བློས་བཏང་བྱས་ཏེ་དཔེ་ཧ་ལས་པ་གི་ག་ལབ་དགོས་རེད། གནད་འགག་ཅན་དང་ཨ་ནི་གལ་ཆེན་པོ་མཐོང་གི་འདུག་དེ་འདྲ་སོང་ཙང་ང་རང་གི་འདུག་སེ་བྱས་ནས་མོ་རང་ལ་རྒྱབ་སྐྱོར་དང་སེམས་གསོ་བྱེད་ཀྱི་ཡོད། དེ་དང་མཉམ་དུ་ལ་ནི་ང་རང་གི་སྐད་ཆ་ཐུང་ཐུང་ཅིག་བཤད་སྙིང་འདོད་སོང་། དེ་ག་རེ་ལབ་ན་ང་ཚོའི་ནམ་རྒྱུན་འཚོ་བའི་ཁྲོད་ལ་ཨ་འདྲ་བཤད་སྲོལ་ཡོད་རེད་བ། ཨ་མ་གལ་ཆེན་པོ་རེད། ཨ་མ་རྩ་ཆེན་པོ་རེད། ཨ་མ་བཀའ་དྲིན་ཆེན་པོ་རེད་ལབ་ནས་བཤད་ཡ་ཡོད་ར། ཨ་མ་བཀའ་དྲིན་ཆེན་པོ་རེད་ལབ་དུས་ཙམ་པ་ང་ཚོ་ཆུང་དུས་ནས་ཨ་མ་བཀའ་དྲིན་ཆེན་པོ་ག་རེ་བྱས་ནས་རེད། སོ་སོའི་གྲོད་ཁོག་ནང་ལ་ཅིག་ཨ་མ་གི་ཟླ་བ་དགུ་ཞག་གཅིག་གི་ཨ་ནི་སྐྱེ་དུས་སྐབས་སུ་ན་ཟུག་དེ་འདྲའི་ཅིག་བཏང་། ཨ་ནི་མཉམ་དུ་ལ་ཨ་ནི་ཅིག་སྐྱེས་ཚར་བའི་རྗེས་ལ་སོ་སོ་གཉོར་སྐྱོང་བྱས་ནས་ཨ་མ་དེ་དཔེ་བཀའ་དྲིན་ཆེན་པོ་རེད་ཟེར་གྱི་རེད། ཡིན་པས་ནས་དེ་ལས་གལ་ཆེ་བ་དང་དེ་ལས་གནད་འགག་ཆེ་བ་མང་པོ་ཅིག་ད་ལྟ་སོ་སོ་བུད་མེད་དང་བུད་མེད་ཅིག་ཡིན་པའི་ཆ་ནས་ཅིག་ཨ་མ་ཆགས་པའི་རྗེས་ལ་གནད་འགག་ཆེན་པོ་མང་པོ་ཅིག་ངས་མཐོང་གི་འདུག་དེ་ག་རེ་རེད་ལབ་ན་ཅིག་ བུད་མེད་ཅིག་ཨ་མ་ཆགས་འདུག་ཁྱེད་རང་ཨ་མ་ཆགས་ཡ་རེད་ཤག་ཟེར་ནས་སོ་སོའི་སྔོན་ལ་སྤུ་གུ་ཅིག་ཡོད་པ་ཧ་གོ་བ་ནས་བཟུང་བྱས་ནས་སོ་སོ་མ་ཤི་བར་དུ་ཨ་མ་དེ་གི་བསམ་བློ་དང་ཨ་མ་དེ་གི་ལུས་སེམས་གཉིས་ཀ་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་ག་རེ་ལབ་ན། ཅིག་ཨ་མ་ཅིག་སྔོན་ལ་སྤུ་གུ་ཆགས་ཤག་ལབ་དུས་ནི་སོ་སོ་གི་འཚོ་བའི་ཁྲོད་ན་སོ་སོ་གི་ཐག་གཅོད་མང་པོ་ཅིག་དང་སོ་སོ་གི་ཅིག་དམིགས་ཡུལ་མང་པོ་ཅིག་བློས་བཏང་མང་པོ་ཅིག་བྱེད་དགོས་ཡོད་པ་དེ་འདྲ་ཅིག་གི་མཐོང་གི་འདུག་མཉམ་དུ་ལ་སོ་སོ་ད་ཨ་མ་དེ་གིས་སོ་སོ་ཟླ་བ་9་ཞག་10་གྲོད་ཁོག་ནང་ཁུར་བ་རེད། དེ་ཟླ་བ་9་དང་ཞག་10་གི་སྐད་ཆ་རེད། མཉམ་དུ་ལ་སྐྱེ་བའི་སྐྱེ་ན་ཟུག་ཅིག་རེད། ན་ཟུག་དེ་ཉི་མ་དང་ཆུ་ཚོད་དང་ཉི་མ་དེ་འདྲ་གི་སྐད་ཆ་རེད། མཉམ་དུ་ལ་ཨ་ནི་ཅིག་གཉོར་སྐྱོང་བྱེད་ཡ་དེ་ཡ་སོ་སོ་ལོ་ཉུང་མཐའ་ལ་ལོ་8་9་10་བར་དུ་ལ་གཉོར་སྐྱོང་བྱེད་དུས་ཙམ་པ་སྐབས་དེ་དུས་ཙམ་པ་ཅིག་ཨ་མ་ལ་དཀའ་ངལ་མང་པོ་ཅིག་ཡོད་རེད། ང་ཚོ་ཕ་ཡུལ་ལ་ཅིག་ཁ་རྒྱུན་ཅིག་ཡོད་རེད། དེའི་ཁ་ལ་ན་ཉིན་གྱི་མི་ལུས་དང་མཚན་གྱི་ཆེད་ལས་ཟེར་ཡ་དང་ཨ་མ་དེ་ཅིག་གོ་ཉིན་མཚན་གཉིས་ཆར་ལ་ཅིག་དཀའ་ལས་མང་པོ་ཅིག་རྒྱག་ཉིན་ལ་ཅིག་ལྷོད་ལྷོད་དང་ཁ་ལག་ཞིམ་པོ་ཅིག་ལྷོད་ལྷོད་ཟ་ཐུབ་ཡ་མེད་པ་དང་ལྷོད་ལྷོད་ཅིག་བསྡད་ཡ་མེད་པ་དང་མཚན་ལ་གཉིད་སྐྱིད་པོ་ཅིག་ཁུག་ཡ་མེད་པ་གི་གནས་སྟངས་དེ་འདྲའི་ཅིག་འདུག་བ་ནི་སོ་སོ་ཨ་མ་ཅིག་གི་ཅིག་གོ་སྤུ་གུ་ལ་གཉོར་སྐྱོང་བྱེད་དགོས་གོ་རེད། ཡིན་པས་ཡིན་ནས་ཨ་མ་ཅིག་གི་དེ་ལས་སླ་བ་ག་རེ་བྱེད་ཀྱི་འདུག་ལབ་ན། སོ་སོའི་སྤུ་གུ་གཉོར་སྐྱོང་བྱེད་པ་ཙམ་མ་ཡིན་པ་སོ་སོའི་མི་ཚེ་ནང་ལ་བློས་བཏང་ཧ་ལས་པ་ཤུགས་ཆེན་པོ་ཅིག་ཨ་མ་དེ་གི་ཨ་མ་སུ་འདྲ་ཅིག་ཡིན་ནས་བུད་མེད་སུ་འདྲ་ཅིག་ཡིན་ནས་སོ་སོའི་གནས་ས་གི་ས་ཆ་སོ་སོའི་གནས་ས་གི་ས་ཆ་སོ་སོ་གི་འཚོ་བ་སོ་སོ་གི་ལས་ཀ་མཐོ་དམན་བར་གསུམ་ག་བ་ཡོད་ན་སོ་སོ་གི་གནས་སྟངས་དེ་ག་འདྲའི་འདྲ་རབ་འབྲིང་ཐ་གསུམ་ག་བ་འགྲོ་ཡིན་པས་ནས་སོ་སོ་གི་སྤུ་གུ་དེའི་ཆེད་དུ་ཨ་ནི་སོ་སོ་གི་བློས་བཏང་མང་པོ་ཅིག་བྱེད་དགོས་ཡོད་པ་དེ་འདྲའི་དེ་དག་གི་གདན་རབས་འོ་སུ་མོ་རང་གི་དཔེ་མཚོན་དེ་ནས་མཐོང་ཐུབ་ཀྱི་འདུག་བསམ་གྱི་འདུག་དེ་དང་མཉམ་དུ་ལ་སོ་སོ་བུད་མེད་ཅིག་སོ་སོའི་ཕྲུ་གུ་སོ་སོའི་གྲོད་ཁོག་ནང་ལ་ཕྲུ་གུ་སྤུ་གུ་ཅིག་ཆགས་ཤག་ལབ་པ་ནས་བཟུང་བྱས་ནས་སོ་སོ་མ་ཤི་བར་དུ་སོ་སོའི་སྤུ་གུ་དེ་གི་མཉམ་དུ་ལ་ཅིག་ལུས་མེད་པ་ཡིན་ནའི་སེམས་སྤུ་གུ་དེ་མཉམ་དུ་གནས་བྱས་ནས་ཅིག་སེམས་ཁྲལ་དང་ད་ག་ལ་བར་ག་དུས་ཡིན་ནའི་སྤུ་གུ་དེ་སེམས་ནས་བརྗེད་མ་ཐུབ་པའི་དང་གནས་དེ་སོ་སོ་སྤུ་གུ་ཆེན་པོ་ག་ཚད་ཆགས་སོ་སོ་སྤུ་གུ་ཕ་མ་ཆགས་པའི་དུས་ཚོད་ཡིན་ན་སོ་སོ་སྤུ་གུ་དྲན་དེ་ཡ་སོ་སོ་སྤུ་གུ་ལ་ཅིག་སེམས་ཁྲལ་དང་ཅིག་ག་ལ་བར་ག་དུས་ཡིན་ནའི་ཅིག་ཚོར་བསྡད་ཡ་དེ་དེ་འདྲ་ཅིག་ཆགས་ཡོད་རེད། དེ་འདྲ་སོང་ཙང་ཅིག་ཨ་མ་ལབ་ཡ་དེ་གིས་ཅིག་སྤུ་གུ་ཟླ་བ་9་ཞག་10་གྲོད་ཁོག་ནང་ཁུར་བ་གཅིག་པོ་མ་ཡིན་པ་ཨ་ནི་ཅིག་མ་སྐྱེས་དུས་དཀའ་ངལ་འཕྲད་པ་གཅིག་པོ་མ་ཡིན་པ་ཆུང་དུས་གཉོར་སྐྱོང་བྱེད་ཡ་གཅིག་པོ་མ་ཡིན་པ་མི་ཚེ་ནང་ལ་བུད་མེད་ཅིག་གི་བློས་བཏང་བྱེད་ཡ་དེ་ད་དངོས་གནས་ཧ་ལས་པ་གི་རླབས་ཆེན་པོ་དང་གཟི་བརྗིད་ཆེན་པོ་ཅིག་མཐོང་གི་འདུག་དེ་འདྲ་སོང་ཙང་ཨ་ནི་ངས་དེ་ར་བ་སུ་མོ་རང་ལ་འདུག་སེ་བྱས་ནས་ག་ལ་བོ་རེད། ད་ལྟ་མོ་རང་འདུག་སེ་བྱས་ནས་དེ་ནང་ལ་ཅིག་ཆགས་བསྡད་ཡོད་དེ་མོ་རང་གི་གལ་ཆེན་པོ་ཅིག་མི་ཚེ་ནང་གི་ཅིག་གནད་འགག་ཅན་གྱི་ཅིག་ལས་ཀ་དང་སོ་སོ་དམིགས་ཡུལ་གལ་ཆེན་པོ་ཅིག་སྤུ་གུ་ཆེད་དུ་བློས་བཏང་བྱས་ཡོད་དེ་དེ་ལ་ངས་རྒྱབ་སྐྱོར་བྱས་ནས་ཨ་ནི་འདུག་སེ་བྱས་ནས་ཞུ་གི་ཡོད། དེ་དང་མཉམ་དུ་ལ་ད་ང་རང་ཚོའི་ནམ་རྒྱུན་བཤད་སྲོལ་ཡོད་རེད། ཅིག་བུད་མེད་ཀྱི་ཐོབ་ཐང་དང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ཨ་ནི་ཅིག་ཕོ་མོ་འདྲ་མཉམ་ལ་སོགས་པ་གི་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད་དེ་མི་མང་པོ་ཅིག་རྣ་བར་འགྲོ་གི་ཡོད་མ་རེད། ད་རྣ་བར་འགྲོ་གི་མེད་ན་འདྲ་ཡོད་ན་འདྲ་ཅིག་ག་ལ་གོ་རེད། སྤྱི་ཚོགས་ནང་ལོགས་ལ་ཅིག་བུད་མེད་ལབ་དུས་ཙམ་པ་ཅིག་དཀའ་ངལ་དེ་དག་ང་ཚོས་ཚོར་གི་ཡོད་ན་འདྲ་མེད་ན་འདྲ་ཅིག་བུད་མེད་ལབ་ཡ་དེ་གི་བློས་བཏང་མང་པོ་ཅིག་བྱེད་ཀྱི་ཡོད། ད་བུད་མེད་ལབ་ཡ་དེ་ལ་དོན་དངོས་ཡོད་གནས་ཚུལ་ལ་ཅིག་ག་ལ་གོ་རེད། ཅིག་མང་པོ་ཅིག་ཁ་ནས་བཤད་བསྡད་པ་དེ་ལག་ལེན་ཐོག་ལ་འཁྱེར་ནས་ག་ལ་གོ་རེད། ནུས་སྟོབས་གོང་འཕེལ་དང་དེ་ཚོ་ང་ཚོ་ལ་ཅིག་ཡོང་ཡ་དེ་ཅིག་སྤྱི་ཚོགས་ནང་ལག་ལེན་ཐོག་ལ་མང་པོ་ཅིག་ཡོང་ཐུབ་ཀྱི་མེད་པ་དེ་ད་ལྟ་ཐོག་ནས་མངོན་གསལ་དོད་པོ་འདྲ་བོ་ཅིག་མཐོང་བ་རེད། དེ་དང་མཉམ་དུ་ལ་ག་རེ་ཞུ་དགོས་རེད་ལབ་ན་ད་ག་ལ་གོ་རེད། ད་ལྟའི་གནས་སྟངས་དེ་དེ་ར་བ་སུ་མོ་རང་ལ་ཅིག་གནས་སྟངས་བྱུང་རྒྱུ་དེ་ང་འདྲ་བོ་ཡིན་ན་ཅིག་དཔེ་བློ་ཕམ་པོ་ཅིག་བྱུང་སོང་། དེ་ནང་ལོགས་ལ་ང་འགྱོད་པ་ཆེ་ཤོས་ག་རེ་ཡིན་ལབ་ན། གལ་སྲིད་དེ་ར་བ་སུ་ལ་མོ་རང་རྒན་ལགས་ལོ་མང་པོ་ཅིག་བྱས་པ་འདུག་ཨ་ནི་བྱས་ཡོད་ན་ཨ་ནི་ཅིག་དེ་སྔོན་ལ་སྤུ་གུ་མ་སྐྱེས་སྔོན་ཟེར་བ་ནི་ཅིག་ད་བ་ཡར་མར་གནས་སྤོ་ཅིག་བཏང་ཡོད་ན་ཨ་ནི་ཅིག་ད་ལྟའི་གནས་སྟངས་དེ་མོ་རང་རྩ་དགོངས་ཞུ་དགོས་ཡག་གི་གནས་སྟངས་དེ་བྱུང་ཡོད་ཀྱི་མ་རེད་བསམ་ཡ་ཅིག་གི་ཚོར་བ་བྱུང་སོང་ལ། ཡང་མིན་ན་ཨ་ནི་སྤུ་གུ་སྐྱེས་ཚར་བའི་རྗེས་ད་ལྟ་ལོ་གཉིས་གསུམ་ཅིག་སྒུག་བྱས་ཨ་ནི་མོ་རང་ཅིག་ས་ཆ་གཞན་པ་ཅིག་བཏང་བ་ཡིན་ན་ཨ་ནི་གནས་སྟངས་དེ་དེ་འདྲའི་འཕྲད་ཡོད་ཀྱི་མ་རེད། ད་མོ་རང་གི་ཅིག་གལ་ཆེ་ནང་གི་དོན་ཆེ་གི་ཅིག་ག་ལ་གོ་རེད། མི་ཚེ་ནང་གི་དམིགས་ཡུལ་གཙོ་བོ་དེ་ཅིག་ད་ལྟའི་ཆ་ལ་ཅིག་བློས་བཏང་བྱེད་དགོས་དེ་ཅིག་ང་རང་དཔེ་བློ་ཕམ་པོ་བྱུང་སོང་། ཡིན་པས་ནི་ད་མ་འོངས་པ་ལ་མོ་རང་ངས་ཡིད་ཆེས་ཡོད། མོ་རང་གིས་ད་གང་ལྟར་ཀྱང་སྤུ་གུ་ཆེན་པོ་ཆགས་ཀྱི་དུས་བྱས་ཡོང་དུས་ནི་རང་བཞིན་གྱིས་ཡང་ལས་ཀ་ཅིག་ལ་ཡང་འགོ་བཙུགས་བྱས་ཨ་ནི་སོ་སོའི་དམིགས་ཡུལ་དེ་མུ་མཐུད་ནས་ཡང་སྒྲུབ་ཐུབ་པའི་རེ་བ་ཞུ་གི་ཡོད། རེ་བ་བྱེད་ཀྱི་ཡོད། ཨ་ནི་སྨོན་ལམ་ཡང་རྒྱག་གི་ཡོད། ད་དེ་མ་ཡིན་པའི་ཐོག་ནས་ད་ལྟ་ང་ཚོས་ད་ཅིག་བུད་མེད་ནུས་སྟོབས་གོང་འཕེལ་དེ་ཚོ་ཅིག་མང་པོ་ཅིག་བཤད་པ་ཡིན་ན་ཅིག་ག་ལ་གོ་རེད། ཅིག་དཀའ་ངལ་ཅིག་སྤྱི་ཚོགས་ནང་དངོས་གནས་ཆགས་བསྡད་ཤག་ཅིག་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་མི་འབོར་ཉུང་ཉུང་རེད། ཅིག་ག་ལབ་དགོས་རེད། སྤུ་གུ་སྐྱེ་དགོས་འདུག་ད་སྤུ་གུ་མང་པོ་ཅིག་ནི་སྐྱེ་ཡག་གི་སྐྱེད་སྲིང་བྱེད་ཡག་དང་མི་འབོར་འཕེལ་རྒྱས་བཏང་ཡག་གི་སྲིད་ཇུས་དང་ཨ་ནི་ཅིག་བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་ཇུས་མང་པོ་ཡོད་རེད། ཡིན་པས་ནས་ད་ག་ལབ་དགོས་རེད། ད་ལྟའི་གི་ཅིག་གནས་བབ་དེ་ལ་བལྟས་པ་ཡིན་ན་ཅིག་གནད་འགག་མང་པོ་ཅིག་ལ་ད་ག་ལབ་དགོས་རེད། དཀའ་ངལ་ཡོད་པ་དེ་མཐོང་གི་འདུག་དེ་མཉམ་དུ་ལ་ད་ད་ལྟ་ང་གནས་ས་འདྲ་བོ་ཆ་བཞག་པ་ཡིན་ན་ད་མི་མང་པོ་ཅིག་ཟེར་གྱི་འདུག་བྱིས་གཉོར་ཁང་མེད་པའི་དཀའ་ངལ་མང་པོ་ཡོད་རེད་ཟེར་གྱི། ག་ས་ག་མེད་ལ་ཡོད་རེད་ཟེར་གྱི་འདུག་ད་ནང་བཞིན་ང་ད་ལྟ་གནས་ས་དེ་རྡ་རམ་ས་ལ་ཆགས་བསྡད་ཡོད་དུས་ཙམ་པ་རྡ་རམ་ས་དེ་ཅིག་བོད་པའི་ཁ་ཐོར་གྱི་གཞིས་ཆགས་ཆེ་ཤོས་དང་ཨ་ནི་ས་ཆ་གནད་འགག་ཅིག་ཆགས་བསྡད་ཡོད་རེད། གཞུང་དང་སྒྲིག་འཛུགས་ཨ་ནི་ཚོགས་པ་སྐྱིད་སྡུག་ཁག་གི་ནང་ལས་ཀ་བྱེད་མཁན་ཡིན་ན་དེ་དག་ལ་ཡང་མང་ཆེ་ལ་ད་དུས་བྱས་ནས་ཅིག་བྱིས་གཉོར་ཁང་ཡོད་པ་དང་སྤུ་གུ་བཏང་ས་ཡོད་ཡིན་པ་རེད། ཡིན་པས་ནས་ཅིག་ཡང་ཅིག་སྤུ་གུ་བཏང་ས་ཡོད་པ་ཙམ་མ་ཡིན་པ་ཡང་ཕྱི་དྲོ་སྤུ་གུ་སྔ་པོ་གུང་སེང་བཏང་གི་ཡོད་དུས་ཕ་མ་དེ་ཚོ་ལ་དཀའ་ངལ་འཕྲད་པའི་སྐད་ཆ་དེ་འདྲའི་གོ་ཡ་འདུག་ལ། མཉམ་དུ་ལ་ནི་ཅིག་ག་ལབ་དགོས་རེད། མེག་ལོ་གན་ཇི་དེ་ད་ལྟ་ང་ཚོའི་དེ་ཆགས་བསྡད་ཡོད་རེད། ཅིག་བོད་ནང་ལ་སླེབས་རྒྱུ་གི་གསར་འབྱོར་གྱི་ཁ་ཐོར་གཞིས་ཆགས་དང་དེ་མཉམ་དུ་ལ་ཅིག་ཚོང་ལས་དང་ཅིག་དེ་ཚོང་ཁང་མགྲོན་ཁང་ཟ་ཁང་ལ་སོགས་པ་ལས་ཀ་བྱེད་མཁན་གྱི་ཅིག་ལས་མི་མང་པོ་ཅིག་ཡོད་ས་ཞིག་ཆགས་བསྡད་ཡོད་དུས་ཙམ་པ། ས་ཆ་འདི་འདྲ་བོ་ཡིན་ན་སྔོན་མ་ཡིན་ན་ད་ག་ལབ་དགོས་རེད། བྱིས་གཉོར་ཁང་འདུག་བ། བྱིས་གཉོར་ཁང་དེ་ཅིག་ཀོ་རི་ཡ་གི་བཙུགས་བཞག་པ་གི་བྱིས་གཉོར་ཁང་ཡིན་པ་དང་ཅིག་གཙང་སྦྲ་འཕྲོད་བསྟེན་དང་གང་ཅིའི་ཐད་ནས་ཚད་དང་ལྡན་པ་ཡོད་པ་དང་ཨ་ནི་ཅིག་དཀའ་ངལ་ཞེ་དྲག་མེད་པ་མཉམ་དུ་ལ་ཨ་ནི་ཁོང་ཚོའི་ཅིག་བྱིས་གཉོར་ཁང་དེ་རིན་མེད་འདྲ་བོ་ཅིག་ཡིན་པ་གི་ཨ་ནི་གནས་སྟངས་ཅིག་འདུག་ཡིན་པས་ནས་ཏོག་དབྱིབས་གཉན་རིམས་ག་རེ་ག་ཟེར་དགོས་རེད། ད་ལྟ་ཀོ་རོ་ན་བྷའི་རས་ན་ནས་དེ་ན་ཚར་བའི་རྗེས་ལ་ཨ་ནི་ཁོང་ཚོ་གི་ཡང་བསྐྱར་དེ་སྒོ་ཕྱེ་མེད་པ་དང་ཨ་ནི་ད་ལྟའི་ཆ་ལ་ད་མི་མང་པོ་ཅིག་ལ་བྱིས་གཉོར་ཁང་མེད་པའི་དཀའ་ངལ་འཕྲད་པ་དང་ད་ཨ་མ་མང་པོ་ཅིག་གིས་ཅིག་བདེ་རོགས་འོད་ཟེར་ནང་བཞིན་གྱི་ཅིག་བློས་བཏང་མང་པོ་ཅིག་བྱེད་དགོས་པ་དང་ཅིག་གནས་སྟངས་མང་པོ་ཅིག་འདུག་སེ་ཅིག་ཆགས་པ་མ་ཟད་ཀྱི་ཨ་ནི་ཅིག་མ་འོངས་པ་ལ་སོ་སོའི་སྤུ་གུ་མུ་མཐུད་ནས་སྐྱེ་དགོས། ཡང་བསྐྱར་ཡང་སེ་གཉིས་གསུམ་སྐྱེ་དགོས་བསམ་ན་ཅིག་ག་ལབ་དགོས། སོ་སོའི་འཚོ་བའི་ཆ་ནས་རེད། སོ་སོ་གི་ཅིག་ལས་ཀའི་ཆ་ནས་རེད། ཨ་ནི་སྐྱེ་མ་ཐུབ་ཡག་གི་ཨ་ནི་དཀའ་ངལ་ཅིག་ཡོང་གི་འདུག་བསམ་པ་གི་ང་རང་གི་ཚོར་བ་དེ་འདྲ་བྱུང་གི་འདུག་དེ་འདྲ་སོང་ཙང་ཅིག་དེ་འདྲ་གི་ཐོག་ལ་ད་ག་ལབ་དགོས་རེད། གཞུང་དང་རེད། གཞུང་འབྲེལ་མ་ཡིན་པ་ཡིན་ན་གང་སྒེར་ཡིན་ན་འདྲ་གང་ལྟར་ཀྱང་ཅིག་དཀའ་ངལ་དེ་འདྲའི་སེལ་ཐུབ་ཡག་གི་ཐབས་ལམ་འདྲ་བོ་ཅིག་ཡོད་པས་ན་དེ་དཔེ་ཡག་པོ་ཡོང་ས་རེད། ད་ང་རང་གི་བསམ་ཚུལ་འདྲ་བོ་ཅིག་ཡིན། དེ་ང་རང་ཅིག་ག་ལབ་དགོས་རེད། ཨ་མ་ཅིག་ཆགས་ཚར་བའི་རྗེས་ལ་ནི་ཅིག་ག་རེ་གོ་གནས་སྟངས་དེ་མཐོང་བ་རེད་བ། འོ་དེ་ཤེས་ཀྱི་ཡོད། དེ་དང་མཉམ་དུ་ལ་ཅིག་ག་ལབ་དགོས་རེད། ང་ཚོ་བུད་མེད་ཀྱི་ཐོབ་ཐང་འདྲ་མཉམ་ཡོད་རེད་ཟེར་ཡ་དང་ག་ལབ་དགོས་རེད། ཨིན་ཕོ་མོ་འདྲ་མཉམ་རེད་ཟེར་ཡ་དང་མི་དེ་ཚོ་གི་དེ་འདྲ་ཟེར་གྱི་འདུག་ཡིན་པས་ནི་ད་ཅིག་གནས་སྟངས་ག་རེ་འདྲ་བོ་ལ་དཔེ་མཚོན་བཞག་གི་ཡོད་ལབ་ན། ཨ་ནི་ཉེ་ཆར་རང་ང་རང་ཚོའི་ན་ནིང་ཟླ་བ་ཅིག་ཡིན་པས་ཡོད། ང་རང་ཚོའི་དེ་ཚོགས་པ་སྐྱིད་སྡུག་ཁག་དེ་འདྲས་ནས་ཅིག་ས་མིག་གསལ་བསྒྲགས་བྱེད་དུས་ཙམ་པ་ཅིག་རྦད་དེ་དམིགས་སུ་བཀར་ནས་ཅིག་ཨ་མ་དང་བུད་མེད་ལ་ཅིག་དབྱེ་བ་སྤེལ་རྒྱུ་ཅིག་གི་ཚོར་སྣང་ང་རང་དེ་འདྲས་བྱུང་སོང་། ག་རེ་བྱས་ལབ་ན། གསལ་བསྒྲགས་དེ་འདྲའི་ནང་ལོགས་ལ་འདི་འདུག་ང་ཚོ་ལ་ས་མིག་སྟོང་པ་ཡོད་རེད། ཡིན་པས་ནས་ད་བུད་མེད་འདྲ་བོ་ཅིག་ཡིན་པས་ན་སྤུ་གུ་མེད་ན་ཨ་ནི་ཁྱེད་རང་དེ་ནང་ལ་འཛུལ་ཞུགས་བྱས་པ་ཡིན་ན། ཨ་ནི་མ་འོངས་པ་སྤུ་གུ་ཆགས་པ་ཡིན་ན་ཡང་ཁྱེད་རང་དེ་ལས་ཀ་དེ་རྩ་དགོངས་ཞུ་དགོས་རེད་ཟེར་ཡ་དང་མཉམ་དུ་ལ་ཡང་ཅིག་ང་ཚོ་དེ་མ་ཡིན་པའི་ཚོགས་སྡེ་ཁག་ནས་ཡང་ཅིག་ང་ཚོ་ལ་ས་མིག་གསལ་བསྒྲགས་ཡོད་ཡིན་ནས་བུད་མེད་སྤུ་གུ་ཡོད་རྒྱུ་དེ་འདྲས་ང་ཚོ་ལེན་གྱི་མེད་ཟེར་ཡ་དེ་འདྲས་ཀྱི་གསལ་བསྒྲགས་དེ་འདྲས་ཡོང་དུས་ཙམ་པ་ད་ང་ཚོའི་ཐོབ་ཐང་འདྲ་མཉམ་དང་ཅིག་ནུས་སྟོབས་གོང་འཕེལ་དང་དེ་འདྲས་མང་པོ་བཤད་ཀྱི་རེད་དེ། ཡིན་ནའི་དོན་དངོས་ཡོད་གནས་ཚུལ་ལ་མར་ཅིག་ལྟ་དུས་ཙམ་པ་ཅིག་ག་ལབ་དགོས་རེད། དེ་འདྲའི་ཐོག་ནས་དབྱེ་བ་ཅིག་སྤེལ་ཡོང་དུས་ཙམ་པ་ཨ་ལས་བསམ་ཡ་ཅིག་ད་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཅིག་མངོན་གསལ་དོད་པོ་མཐོང་ཡོང་ཡ་དེ་འདྲའི་ཆགས་ཀྱི་འདུག་དེ་མ་ཡིན་པའི་ད་ལྟ་ད་བདེ་ར་འོད་ཟེར་མོ་རང་གི་ཐོག་ནས་སྐད་ཆ་བཤད་པ་དེ་ད་མོ་རང་གི་གནས་སྟངས་མོ་རང་ལ་བྱུང་བ་དེ་ཡ་དེ་ནང་ལོགས་ལ་ཅིག་མང་པོ་ཅིག་མཐོང་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲའི་གི་གནས་སྟངས་ཅིག་ང་ཚོ་དེ་ད་ལྟ་འདུག་སེ་བྱས་ནས་ཆགས་བསྡད་ཤག་འདི་ང་རང་ཅིག་ག་ལབ་དགོས་རེད། ནམ་ཞག་རྒྱུན་ལྡན་ནས་ཅིག་ཨ་མ་ཞིག་ཡིན་པ་མ་ཟད་ཀྱི་ཅིག་སྤྱི་ཚོགས་ནང་ལ་དོ་སྣང་དང་བསམ་བློ་མང་པོ་ཞིག་བཏང་བསྡད་དེ་ནི་མཐོང་བདེ་བ་དང་ཚོར་བདེ་བ་དེ་ཆགས་བསྡད་ཤག་ནི་ང་རང་གི་འདུག་སེ་བྱས་ནས་མ་ད་རིང་འདུག་སེ་བྱས་ནས་ཞུས་པ་ཡིན། དེ་དང་མཉམ་དུ་ལ་ནི་ཁ་སང་བདེ་ར་འོད་ཟེར་མོ་རང་གིས་ཅིག་སྤྱི་ཚོགས་དྲ་རྒྱ་ཐོག་ལ་མོ་རང་གི་དེ་སྐད་ཆ་དེ་མར་བཤད་ཚར་བའི་རྗེས་ལ་མི་མང་པོ་ཅིག་གིས་དངོས་གནས་ཅིག་རྒྱབ་སྐྱོར་བྱས་མོ་རང་གི་ལྷག་བསམ་དང་མོ་རང་གི་སྤུ་གུ་བདེ་སྡུག་དང་དེ་འདྲའི་ལ་བསམ་བློ་བཏང་བྱས་མོ་རང་གི་དཀའ་སྡུག་ལ་བསམ་བློ་བཏང་བྱས་ག་ལབ་དགོས་རེད། གནས་སྟངས་དེ་ལ་ཅིག་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ཡིན་པས་ནི་ད་ཁ་ཤས་ཅིག་རེ་ཟུང་ཞིག་རེད། དེ་འདྲའི་སྐད་ཅིག་སྐད་ཆ་ག་རེ་བཤད་ཀྱི་འདུག་ལབ་ན་ཅིག་མོ་རང་གིས་ཅིག་དཀའ་ངལ་ཆུང་ཆུང་ཅིག་ལ་འཛེམ་ཐབས་མེད་པ་འདྲ་སྐད་ཆ་འདྲ་བཤད་ཀྱི་འདུག་ང་དེ་ཡང་ཅིག་ནོར་འཁྲུལ་མཐོང་གི་འདུག་ག་རེ་བྱས་ལབ་ན་མོ་དཀའ་སྡུག་ག་རེ་ཡིན་ན་ འཛེམ་ཐུབ་ཀྱི་རེད། ཡིན་ནའི་སོ་སོ་སྤུ་གུ་སྒང་ལ་བབས་དུས་ཙམ་པ་སོ་སོ་སྤུ་གུ་བདེ་སྡུག་དང་སོ་སོ་སྤུ་གུ་འཚར་ལོངས་ལ་བསམ་བློ་བཏང་དུས་ཙམ་པ་ཨ་མ་སུ་འདྲ་ཅིག་ཡིན་ན་དེ་ཡང་མོ་རང་དཀའ་སྡུག་གི་འཛེམ་མ་ཐུབ་པ་མ་རེད། མོ་རང་གི་མི་ཚེ་ནང་གི་བློས་བཏང་ཆེན་པོ་ཅིག་རེད། ངས་གང་ལ་བཤད་ཡོད། མི་ཚེ་ནང་གི་བློས་བཏང་སོ་སོའི་གི་ཆུང་བྱིས་པའི་དེ་ནས་སོ་སོ་ལོ་ད་ཁ་ལ་གོ་འཛིན་གྲྭ་ལྔ་པ་དྲུག་པ་ནས་སོ་སོ་དམིགས་ཡུལ་ཡོད་པ་དེ་སོ་སོ་དམིགས་ཡུལ་གཞི་བཟུང་གི་ད་ལྟ་བར་དུ་ལོ་12་13་ལས་ཀ་བྱས་པ་རེད། ཡིན་ནའི་མཐའ་མ་དེ་ལ་སོ་སོ་སྤུ་གུ་ལ་ཐུག་དུས་ཙམ་པ་ཨ་མ་གཅིག་གི་བློས་བཏང་དེ་འདྲ་ཞིག་བྱས་པ་དེ་ཅིག་སྤོབས་པ་བྱེད་དགོས་ཡ་དང་ཅིག་བསྔགས་བརྗོད་བྱེད་དགོས་ཡ་ཅིག་ཆགས་དགོས་རེད། མ་གཞི་དེ་ལ་དམའ་འབེབས་བྱེད་ཡ་དང་དེ་ལ་ཅིག་མཐོང་ཆུང་བྱེད་ཡ་དེ་ཡོད་མ་རེད་བསམ་གྱི་འདུག་དེ་ང་རང་གི་དངོས་གནས་ཀྱི་ཅིག་མཐོང་ཆུང་བྱེད་ཅིག་ག་ལ་གོ་རེ་ཟུར་ལ་ཡ་ཟུར་ཟ་གི་ཅིག་སྐད་ཆ་མང་པོ་ཞིག་བཤད་དེ་ཉིད་དུ་ཚོ་ལ་ང་རང་གི་བརྡ་ལན་ཙམ་ཡིན། དངོས་གནས་ཀྱི་སོ་སོ་ཕ་མ་ཆགས་པ་ཡིན་ན་ཚོར་གྱི་རེད། སོ་སོ་ཡིན་ན་སོ་སོ་ཕ་མ་གི་བུ་ཕྲུག་ཅིག་ཡིན་གྱི་རེད། སོ་སོ་ཕ་མ་གིས་སོ་སོ་ཆེད་དུ་ལ་བློས་བཏང་ག་ཚད་བྱས་ཡོད་རེད། ཐག་གཅོད་ག་ཚད་ཅིག་བྱས་ཡོད་རེད། འོ་དེ་ཚོ་ཚོར་དགོས་རེད་བསམ་གྱི་འདུག་དེའི་གི་ད་ང་རང་གི་ད་ལྟ་གི་ད་མཐའ་མ་གི་ཅིག་ག་ལ་གོ་རེད། སྐད་ཆ་འདྲ་བོ་ཡིན་ན་དུས་སུ་བྱས་ནས་ཡིན། ད་ཅིག་རིང་པོ་ཅིག་བཤད་མི་དགོས། མང་པོ་ཅིག་བཤད་མི་དགོས་ཡ་བྱས་ནས་ཨ་ནི་དུས་སུ་བྱས་ནས་ད་བརྙན་ཐུང་རིང་པོ་ཆགས་སོང་ན་ཡང་ཆོ་ཡོད་མ་རེད། ཨ་ནི་དུས་སུ་བྱས་ནས་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།